སློབ་ཚན་དགུ་པ། སློབ་ཚན་དགུ་པ། ལོ་དང་ཟླ་བ། ལོ་དང་ཟླ་བ། ད་ལོ་སྤྱི་ལོ་ག་ཚོད་ཡིན་ན། ད་ལོ་སྤྱི་ལོ་ག་ཚོད་ཡིན་ན། ཕྱི་ལོ་2006་རེད། ཕྱི་ལོ་2006་རེད། ན་ནིང་བོད་རྒྱལ་ལོ་ག་ཚོད་ཡིན་ནམ། ན་ནིང་བོད་རྒྱལ་ལོ་ག་ཚོད་ཡིན་ནམ། 2132་རེད། 2132་རེད། གཞེས་ནིང་མིན་གོའི་ལོ་ག་ཚོད་རེད། གཞེས་ནིང་མིན་གོའི་ལོ་ག་ཚོད་རེད། 93་རེད། 93་རེད། དགུ་ནིང་གནམ་ལོ་ག་རེ་རེད། དགུ་ནིང་གནམ་ལོ་ག་རེ་རེད། དགུ་ནིང་གནམ་ལོ་ལུག་རེད། དགུ་ནིང་གནམ་ལོ་ལུག་རེད། བཅུ་ནིང་རྒྱ་གར་གྱི་ལོ་ག་ཚོད་ཡིན་ནམ། བཅུ་ནིང་རྒྱ་གར་གྱི་ལོ་ག་ཚོད་ཡིན་ནམ། ངས་ཧ་གོ་མ་བྱུང་དགོངས་དག་ངས་ཧ་གོ་མ་བྱུང་དགོངས་དག་ལོ་གཅིག་ལ་ཟླ་བ་ག་ཚོད་ཡོད་རེད། ལོ་གཅིག་ལ་ཟླ་བ་ག་ཚོད་ཡོད་རེད། ཟླ་བ་12་ཡོད་རེད། ཟླ་བ་12་ཡོད་རེད། ད་ལོ། ད་ལོ། འདི་ལོ། འདི་ལོ། སྤྱི་ལོ། སྤྱི་ལོ། ཕྱི་ལོ། ཕྱི་ལོ། ན་ནིང་། ན་ནིང་། བོད་རྒྱལ་ལོ། བོད་རྒྱལ་ལོ། གཞེས་ནིང་། གཞེས་ནིང་། མིན་གོ། མིན་གོ། དགུ་ནིང་། དགུ་ནིང་། གནམ་ལོ། གནམ་ལོ། བཅུ་ནིང་། བཅུ་ནིང་། རྒྱ་གར་གྱི་ལོ། རྒྱ་གར་གྱི་ལོ། ཟླ་བ་རེ་ལ་གཟའ་འཁོར་ག་ཚོད་ཡོད་རེད། ཟླ་བ་རེ་ལ་གཟའ་འཁོར་ག་ཚོད་ཡོད་རེད། གཟའ་འཁོར་བཞི་ཡོད་རེད། གཟའ་འཁོར་བཞི་ཡོད་རེད། བདུན་གཅིག་ལ་ཞག་པོ་ག་ཚོད་ཡོད་རེད། བདུན་གཅིག་ལ་ཞག་པ་ག་ཚོད་ཡོད་རེད། ཞག་པ་བདུན་རེ་ཡོད་རེད། ཞག་པ་བདུན་རེ་ཡོད་རེད། ཉིན་ཞག་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཉིན་ཞག་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་24་ཡོད་རེད། ཆུ་ཚོད་24་ཡོད་རེད། ཆུ་ཚོད་རེ་ལ་སྐར་མ་ག་ཚོད་རེ་ཡོད་རེད། ཆུ་ཚོད་རེ་ལ་སྐར་མ་ག་ཚོད་རེ་ཡོད་རེད། 60་ཐམ་པ་རེ་ཡོད་རེད། 60་ཐམ་པ་རེ་ཡོད་རེད། སྐར་མ་རེ་ལ་སྐར་ཆ་ག་ཚོད་ཡོད་རེད། སྐར་མ་རེ་ལ་སྐར་ཆ་ག་ཚོད་ཡོད་རེད། ཡང་60་ཡོད་རེད། ཡང་60་ཡོད་རེད། ལོ་གསར་ག་དུས་རེད། ལོ་གསར་ག་དུས་རེད། རྒྱ་ཟླ་དང་པོའི་ཚེས་པ་1་ལ་རེད། རྒྱ་ཟླ་དང་པོའི་ཚེས་པ་1་ལ་རེད། ད་ལྟ་ཟླ་བ་ག་ཚོད་རེད། ད་ལྟ་ཟླ་བ་ག་ཚོད་རེད། སུས་ལུགས་ཀྱི་ཟླ་བ་འབྲི་གི་ཡོད། སུས་ལུགས་ཀྱི་ཟླ་བ་འབྲི་གི་ཡོད། རེད་ལ། རེད་ལ། ཞག་པ། ཞག་པ། ཉིན་ཞག་ཉིན་ཞག་སྐར་མ། སྐར་མ། སྐར་ཆ། སྐར་ཆ། ལོ་གསར། ལོ་གསར། རྒྱ་ཟླ། རྒྱ་ཟླ། སྤྱིར་བཏང་གི་ཟླ་བ་འབྲི་གི་ཡོད། སྤྱིར་བཏང་གི་ཟླ་བ་འབྲི་གི་ཡོད། སྤྱིར་བཏང་གི་ཟླ་བ་ཡོད་མ་རེད་བ། སྤྱིར་བཏང་གི་ཟླ་བ་ཡོད་མ་རེད་བ། སྤྱིར་བཏང་གི་ཉི་མ་ཡོད་མ་རེད་པས། སྤྱིར་བཏང་གི་ཉི་མ་ཡོད་མ་རེད་པས། འདི་སྤུ་གུ་ཡི་དྲི་བ་འདྲ་པོ་བྱུང་། འདི་སྤུ་གུ་ཡི་དྲི་བ་འདྲ་པོ་བྱུང་། འོ་ན་ག་འདྲའི་འབྲི་དགོས་རེད། འོ་ན་ག་འདྲའི་འབྲི་དགོས་རེད། རྒྱ་ཟླ་བོད་ཟླ་འདི་འདྲའི་འབྲི་དགོས་རེད། རྒྱ་ཟླ་བོད་ཟླ་འདི་འདྲའི་འབྲི་དགོས་རེད། འོ་ན་ད་ལྟ་རྒྱ་ཟླ་ག་ཚོད་ཡིན་ནམ། འོ་ན་ད་ལྟ་རྒྱ་ཟླ་ག་ཚོད་ཡིན་ནམ། རྒྱ་ཟླ་10་པ་རེད། རྒྱ་ཟླ་10་པ་རེད། བོད་ཟླ་ག་ཚོད་ཡིན་ནམ། བོད་ཟླ་ག་ཚོད་ཡིན་ནམ། བོད་ཟླ་དགུ་པ་རེད། བོད་ཟླ་དགུ་པ་རེད། ཁྱད་པར་དེ་འདྲའི་ག་རེ་རེད། ཁྱད་པར་དེ་འདྲའི་ག་རེ་རེད། བོད་ཟླ་ལ་ཟླ་ལྷག་འདུག་བོད་ཟླ་ལ་ཟླ་ལྷག་འདུག་རྒྱ་ཟླ་ལ་ཟླ་ལྷག་མེད་རེད་པས། རྒྱ་ཟླ་ལ་ཟླ་ལྷག་མེད་རེད་པས། ད་ལོ་ཡོད་མ་རེད། ད་ལོ་ཡོད་མ་རེད། ད་ལྟ། ད་ལྟ། སྤྱིར་བཏང་། སྤྱིར་བཏང་། འོ་ན། འོ་ན། ཉི་མ། ཉི་མ། སྤུ་གུ། སྤུ་གུ། ཧོར་ཟླ། ཧོར་ཟླ། བོད་ཟླ། བོད་ཟླ། ཁྱད་པར། ཁྱད་པར། ཟླ་ལྷག་ཟླ་ལྷག་སྤྱིར་བཏང་ཡོད་རེད་པས། སྤྱིར་བཏང་ཡོད་རེད་པས། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། ལོ་ག་ཚོད་རེ་ལ་ཡོད་རེད། ལོ་ག་ཚོད་རེ་ལ་ཡོད་རེད། ལོ་གསུམ་རེ་ལ་ཡོད་རེད། ལོ་གསུམ་རེ་ལ་ཡོད་རེད། ལོ་གསུམ་རེ་ལ་ཏན་ཏན་ཡོད་ནམ། ལོ་གསུམ་རེ་ལ་ཏན་ཏན་ཡོད་ནམ། ངེས་པར་དུ་ཡོད་དགོས་རེད། ངེས་པར་དུ་ཡོད་དགོས་རེད། ཕྱི་ཟླ་ལ་ཡང་ཡོད་རེད་པས། ཕྱི་ཟླ་ལ་ཡའི་ཡོད་རེད་པས། དེ་ལ་ཡོད་མ་རེད། དེ་ལ་ཡོད་མ་རེད། ཕྱི་ཟླ་ལ་མེད་པ་གང་ཡིན་ནམ། ཕྱི་ཟླ་ལ་མེད་པ་གང་ཡིན་ནམ། འདི་ཉི་མ་འཁོར་སྟངས་ལ་བརྩི་སྟངས་རེད། འདི་ཉི་མ་འཁོར་སྟངས་ལ་བརྩི་སྟངས་རེད། རྒྱ་ཟླ་བོད་ཟླ་འདི་ས་ཆ་འཁོར་སྟངས་ལ། རྒྱ་ཟླ་བོད་ཟླ་འདི་ས་ཆ་འཁོར་སྟངས་ལ། མ་རེད། ཟླ་བ་འཁོར་སྟངས་ལ་བརྩིས་པ་རེད། མ་རེད། ཟླ་བ་འཁོར་སྟངས་ལ་བརྩིས་པ་རེད། ཏན་ཏན། ཏན་ཏན། ངེས་པར་དུ། ངེས་པར་དུ། ཉི་མ་འཁོར་སྟངས། ཉི་མ་འཁོར་སྟངས། བརྩི་སྟངས། བརྩི་སྟངས། ཆོབ་ཚ་བ་ལ། དེ་འདྲའི་སུས་བཟོས་པ་ཡིན་ནམ། ཆོབ་ཚ་བ་ལ། དེ་འདྲའི་སུས་བཟོས་པ་ཡིན་ནམ། རིག་པ་འདི་ཚོ་གནའ་སྔ་མོ་ནས་དར་བ་ཞིག་རེད། རིག་པ་འདི་ཚོ་གནའ་སྔ་མོ་ནས་དར་བ་ཞིག་རེད། དང་པོ་སྲོལ་གཏོད་མཁན་སུ་ཡིན་ནམ། དང་པོ་སྲོལ་གཏོད་མཁན་སུ་ཡིན་ནམ། གང་ཞིག་རིག་པ་ཚ་པོ་ཞིག་རེད་དེ། གང་ཞིག་རིག་པ་ཚ་པོ་ཞིག་རེད་དེ། སྐར་མ་ལའང་རྩིས་རིག་ཡོད་འདུག་ག། སྐར་མ་ལའང་རྩིས་རིག་ཡོད་འདུག་ག། རེད། ད་དུང་རིག་པ་མང་པོ་བཏོན་ཡོད་རེད། རེད། ད་དུང་རིག་པ་མང་པོ་བཏོན་ཡོད་རེད། འདི་ཚོ་མཁས་པ་བརྩི་དགོས་རེད་པས། འདི་ཚོ་མཁས་པ་བརྩི་དགོས་རེད་པས། ཡིན་ད་ཡིན། དེ་གས་དཔེ་ཡོན་ཏན་ཆེན་པོ་རེད། ཡིན་ད་ཡིན། དེ་གས་དཔེ་ཡོན་ཏན་ཆེན་པོ་རེད། དེ་ཚོ་ལ་འཇིག་རྟེན་པའི་རིག་པ་ཟེར་རེད་པས། དེ་ཚོ་ལ་འཇིག་རྟེན་པའི་རིག་པ་ཟེར་རེད་པས། རེད། ཐུན་མོང་བའི་རིག་གནས་ཡང་ཟེར། རེད། ཐུན་མོང་བའི་རིག་གནས་ཡང་ཟེར། རིན་པོ་ཆེ་དམ་འཇུག་ལ་ཕེབས་ཀྱི་རེད་པས། རིན་པོ་ཆེ་དམ་འཇུག་ལ་ཕེབས་ཀྱི་རེད་པས། རེད། དེ་ནི་ལམ་སང་ཆོས་གསུང་གི་རེད། རེད། དེ་ནི་ལམ་སང་ཆོས་གསུང་གི་རེད། ཆོབ་ཚ་བ། ཆོབ་ཚ་བ། རིག་པ། རིག་པ། དར། དར། སྲོལ་གཏོད། སྲོལ་གཏོད། གང་ཞིག། གང་ཞིག། རིག་པ་ཚ་པོ། རིག་པ་ཚ་པོ། རྩིས་རིག། རྩིས་རིག། བཏོན། བཏོན། མཁས་པ། མཁས་པ། ཡོན་ཏན། ཡོན་ཏན། འཇིག་རྟེན། འཇིག་རྟེན། ཐུན་མོང་། ཐུན་མོང་། རིག་གནས། རིག་གནས། དམ་འཇུག། དམ་འཇུག། ཕེབས། ཕེབས། གསུང་། གསུང་། གསུང་ཆོས་ག་རེ་རེད། གསུང་ཆོས་ག་རེ་རེད། ལམ་རིམ་འབྲིང་བ་རེད་ཟེར། ལམ་རིམ་འབྲིང་བ་རེད་ཟེར། གཞན་དག་ག་རེ་གནང་གི་རེད། གཞན་དག་ག་རེ་གནང་གི་རེད། ལམ་རིམ་བསྡུས་དོན་གྱི་ཁྲིད་ཡོད་རེད། ལམ་རིམ་བསྡུས་དོན་གྱི་ཁྲིད་ཡོད་རེད། ལམ་གཙོ་རྣམ་གསུམ་ཡང་ཡོད་རེད་པས། ལམ་གཙོ་རྣམ་གསུམ་ཡང་ཡོད་རེད་པས། དེ་དང་ཡོན་ཏན་གཞིར་གྱུར་མའི་ལུང་འདུག། དེ་དང་ཡོན་ཏན་གཞིར་གྱུར་མའི་ལུང་འདུག། རིན་པོ་ཆེ་རྒྱུན་རིང་ལོས་བཞུགས་ཀྱི་རེད། རིན་པོ་ཆེ་རྒྱུན་རིང་ལོས་བཞུགས་ཀྱི་རེད། ཟླ་བ་གཉིས་ཀྱི་བི་ཟ་ཡོད་ས་རེད། ཟླ་བ་གཉིས་ཀྱི་བི་ཟ་ཡོད་ས་རེད། དེ་ནས་ཡང་འགྱངས་ཆོག་གི་ཡོད་ནམ། དེ་ནས་ཡང་འགྱངས་ཆོག་གི་ཡོད་ནམ། ཡང་ཟླ་བ་གཅིག་ཕྱིར་འགྱངས་དགོས་རེད། ཡང་ཟླ་བ་གཅིག་ཕྱིར་འགྱངས་དགོས་རེད། ག་རེ་བྱས་ནས་འགྱངས་ཀྱི་ཡོད་རེད། ག་རེ་བྱས་ནས་འགྱངས་ཀྱི་ཡོད་རེད། སྤྱོད་འཇུག་ཁྲིད་ལུང་གནང་དགོས་རེད། སྤྱོད་འཇུག་ཁྲིད་ལུང་གནང་དགོས་རེད། གསུང་ཆོས། གསུང་ཆོས། ལམ་རིམ་འབྲིང་བ། ལམ་རིམ་འབྲིང་བ། ལམ་རིམ་འབྲིང་པོ། ལམ་རིམ་འབྲིང་པོ། ལམ་རིམ་བསྡུས་དོན། ལམ་རིམ་བསྡུས་དོན། ཁྲིད། ཁྲིད། ལམ་གཙོ་རྣམ་གསུམ། ལམ་གཙོ་རྣམ་གསུམ། ཡོན་ཏན་གཞིར་གྱུར་མ། ཡོན་ཏན་གཞིར་གྱུར་མ། བི་ཟ། བི་ཟ། ལུང་། ལུང་། ཕྱིར་འགྱངས། ཕྱིར་འགྱངས། སྤྱོད་འཇུག། སྤྱོད་འཇུག། སློབ་སྦྱོང་གི་གཞུང་གལ་ཆེན་རྐྱང་རེད་འདུག་ག། སློབ་སྦྱོང་གི་གཞུང་གལ་ཆེན་རྐྱང་རེད་འདུག་ག། བྱས་ཙང་ང་ཚོ་ཡག་པོ་སྦྱང་དགོས་རེད། བྱས་ཙང་ང་ཚོ་ཡག་པོ་སྦྱང་དགོས་རེད། སྨོན་ལམ་ཚོགས་དུས་བཞུགས་ཀྱི་རེད་པས། སྨོན་ལམ་ཚོགས་དུས་བཞུགས་ཀྱི་རེད་པས། རེད། དེ་དུས་དབུ་བཞུགས་གནང་གི་རེད། རེད། དེ་དུས་དབུ་བཞུགས་གནང་གི་རེད། དེ་ཚར་ནས་ཕར་གདན་འདྲེན་ཞུ་ཡ་རེད་པས། དེ་ཚར་ནས་ཕར་གདན་འདྲེན་ཞུ་ཡ་རེད་པས། རེད། དེ་ནས་མཛད་རིམ་གང་ག་ཚར་རེད། རེད། དེ་ནས་མཛད་རིམ་གང་ག་ཚར་རེད། སློབ་སྦྱོང་། སློབ་སྦྱོང་། གཞུང་། གཞུང་། སྨོན་ལམ། སྨོན་ལམ། དབུ་བཞུགས། དབུ་བཞུགས། གདན་འདྲེན་ཞུ། གདན་འདྲེན་ཞུ། མཛད་རིམ། མཛད་རིམ། ནོར་རམ་རིག་པ་ལྡན་གྱུར་ན། ནོར་རམ་རིག་པ་ལྡན་གྱུར་ན། དམན་པ་ཤིན་ཏུ་དྲེགས་པར་འགྱུར། དམན་པ་ཤིན་ཏུ་དྲེགས་པར་འགྱུར། གོ་འཕང་གཉིས་པོ་དེ་ཉིད་ཀྱིས། གོ་འཕང་གཉིས་པོ་དེ་ཉིད་ཀྱིས། ཁེབས་པ་བཞིན་དུ་འདུལ་བར་འགྱུར། ཁེབས་པ་བཞིན་དུ་འདུལ་བར་འགྱུར། གསུངས་པ་ཐོས་བྱུང་། གསུངས་པ་ཐོས་བྱུང་། སློབ་ཚན་10པ། སློབ་ཚན་10པ། བྱུང་སོང་ཤག་བྱུང་སོང་ཤག་ང་ན་ཚ་དྲག་བྱུང་། ང་ན་ཚ་དྲག་བྱུང་། ཁྱོད་ཟ་རྒྱན་ཤོར་སོང་། ཁྱོད་ཟ་རྒྱན་ཤོར་སོང་། ཁོ་རླུང་ལངས་ཤག་ཁོ་རླུང་ལངས་ཤག་ང་ཚིག་པ་ཟ་བྱུང་། ང་ཚིག་པ་ཟ་བྱུང་། ཁྱོད་ཁོང་ཁྲོ་ཟ་སོང་། ཁྱོད་ཁོང་ཁྲོ་ཟ་སོང་། ཁོ་ལྟོགས་སྐོམ་ཐེབས་ཤག་ཁོ་ལྟོགས་སྐོམ་ཐེབས་ཤག་ང་དཀའ་ལས་ཁག་མ་བྱུང་། ང་དཀའ་ལས་ཁག་མ་བྱུང་། ཁྱོད་གདོང་འགྱུར་མ་སོང་། ཁྱོད་གདོང་འགྱུར་མ་སོང་། ཁོ་གཅིན་པ་ཤོར་ཤག་ཁོ་གཅིན་པ་ཤོར་ཤག་ང་ཆམ་པ་ན་བྱུང་། ང་ཆམ་པ་ན་བྱུང་། ཁྱོད་ཚ་བ་འཕར་སོང་། ཁྱོད་ཚ་བ་འཕར་སོང་། ཁོ་ནག་པོ་ཆགས་ཤག་ཁོ་ནག་པོ་ཆགས་ཤག་ན་ཚ། ན་ཚ། དྲག་དྲག་ཟ་རྒྱན། ཟ་རྒྱན། ཤོར། ཤོར། རླུང་ལངས། རླུང་ལངས། ཚིག་པ་ཟ། ཚིག་པ་ཟ། ལྟོགས་སྐོམ། ལྟོགས་སྐོམ། ཐེབས། ཐེབས། དཀའ་ལས་ཁག་དཀའ་ལས་ཁག་གདོང་། གདོང་། འགྱུར། འགྱུར། ཆམ་པ། ཆམ་པ། ན། ན། གཅིན་པ་ཤོར། གཅིན་པ་ཤོར། ཚ་བ་འཕར། ཚ་བ་འཕར། ཆག་ཆག་ངའི་ཐོབ་ཐང་བྱུང་སོང་། ངའི་ཐོབ་ཐང་བྱུང་སོང་། ཁྱོད་ཀྱི་སྐྱེས་ལྷ་བྱུང་སོང་། ཁྱོད་ཀྱི་སྐྱེས་ལྷ་བྱུང་སོང་། ཁོ་ཡི་ཐོབ་སྐལ་བྱུང་ཤག་ཁོ་ཡི་ཐོབ་སྐལ་བྱུང་ཤག་ངའི་ཅ་ལག་རག་བྱུང་། ངའི་ཅ་ལག་རག་བྱུང་། ངའི་ན་ཚ་སྡུག་རུ་ཕྱིན་སོང་། ངའི་ན་ཚ་སྡུག་རུ་ཕྱིན་སོང་། ངའི་ལག་ཐོགས་ཆུ་ཚོད་རྙེད་ཤག་ངའི་ལག་ཐོགས་ཆུ་ཚོད་རྙེད་ཤག་ཁྱོད་ཀྱི་རྒྱན་བསླས་བྱུང་། ཁྱོད་ཀྱི་རྒྱན་བསླས་བྱུང་། ཁྱོད་ཀྱི་ཁྱི་བུད་སོང་། ཁྱོད་ཀྱི་ཁྱི་བུད་སོང་། ཁྱོད་ཀྱི་ཕག་ཤི་ཤག་ཁྱོད་ཀྱི་ཕག་ཤི་ཤག་ཁོ་ཡི་ཡི་གེ་འབྱོར་བྱུང་། ཁོ་ཡི་ཡི་གེ་འབྱོར་བྱུང་། ཁོ་ཡི་སྙིང་གྲོགས་ཐད་སོང་། ཁོ་ཡི་སྙིང་གྲོགས་ཐད་སོང་། ཁོ་ཡི་བརྡ་ལན་འབྱོར་ཤག་ཁོ་ཡི་བརྡ་ལན་འབྱོར་ཤག་ཐོབ་ཐང་། ཐོབ་ཐང་། བྱུང་། བྱུང་། སྐྱེས་ལྷ། སྐྱེས་ལྷ། རག་རག་སྡུག་རུ་ཕྱིན། སྡུག་རུ་ཕྱིན། ལག་ཐོགས་ཆུ་ཚོད། ལག་ཐོགས་ཆུ་ཚོད། རྙེད། རྙེད། ཡི་གེ། ཡི་གེ། སྙིང་གྲོགས། སྙིང་གྲོགས། འབྱོར། འབྱོར། ཐད། ཐད། བརྡ་ལན། བརྡ་ལན། ངའི་དྲན་བྱུང་། ངའི་དྲན་བྱུང་། ངའི་ཤོར་སོང་། ངའི་ཤོར་སོང་། ཁྱོད་ཀྱིས་ལབ་བྱུང་། ཁྱོད་ཀྱིས་ལབ་བྱུང་། ཁྱོད་ཀྱིས་འཁྲུགས་སོང་། ཁྱོད་ཀྱིས་འཁྲུགས་སོང་། ཁྱོད་ཀྱིས་གཡུག་ཤག་ཁྱོད་ཀྱིས་གཡུག་ཤག་ཁོས་སྤྲད་བྱུང་། ཁོས་སྤྲད་བྱུང་། ཁོས་ཀློག་སོང་། ཁོས་ཀློག་སོང་། ཁོས་སྦས་ཤག་ཁོས་སྦས་ཤག་ངའི་རྙེད་བྱུང་། ངའི་རྙེད་བྱུང་། ཁྱོད་ཀྱིས་བཙོང་ཤག་ཁྱོད་ཀྱིས་བཙོང་ཤག་ཁོས་བརྗེད་ཤག་ཁོས་བརྗེད་ཤག་ངའི་མཐོང་བྱུང་། ངའི་མཐོང་བྱུང་། ཁྱོད་ཀྱིས་མགོ་སྐོར་བཏང་སོང་། ཁྱོད་ཀྱིས་མགོ་སྐོར་བཏང་སོང་། ཁོས་ཁ་ལན་སློག་ཤག་ཁོ་ཡིས་ཁ་ལན་སློག་ཤག་འཁྲུགས། འཁྲུགས། སྤྲད། སྤྲད། ལབ། ལབ། གཡུག་གཡུག་སྦས། སྦས། ཀློག་ཀློག་བརྗེད། བརྗེད། བཙོང་། བཙོང་། མཐོང་། མཐོང་། མགོ་སྐོར་བཏང་། མགོ་སྐོར་བཏང་། ཁ་ལན་སློག་ཁ་ལན་སློག་གཟུགས་པོ་ཚ་པོ་ཆགས་བྱུང་། གཟུགས་པོ་ཚ་པོ་ཆགས་བྱུང་། གདོང་ནག་པོ་ཆགས་སོང་། གདོང་ནག་པོ་ཆགས་སོང་། ཞབས་འདྲེན་ཞུས་ཤག་ཞབས་འདྲེན་ཞུས་ཤག་སྐུལ་མ་བཏང་བྱུང་། སྐུལ་མ་བཏང་བྱུང་། འཚོ་བ་སྐྱོ་རུ་ཕྱིན་སོང་། འཚོ་བ་སྐྱོ་རུ་ཕྱིན་སོང་། ཤུགས་བརྒྱབ་ཤག་ཤུགས་བརྒྱབ་ཤག་སྐྱོན་བརྗོད་བྱས་བྱུང་། སྐྱོན་བརྗོད་བྱས་བྱུང་། འདྲེ་ཐག་ཤོར་སོང་། འདྲེ་ཐག་ཤོར་སོང་། ཚ་པོ། ཚ་པོ། ཞབས་འདྲེན་ཞུ། ཞབས་འདྲེན་ཞུ། སྐུལ་མ་བཏང་། སྐུལ་མ་བཏང་། འཚོ་བ། འཚོ་བ། སྐྱོ། སྐྱོ། ཤུགས་རྒྱབ། ཤུགས་རྒྱབ། སྐྱོན་བརྗོད་བྱེད། སྐྱོན་བརྗོད་བྱེད། འདྲེ་ཐག་ཤོར། འདྲེ་ཐག་ཤོར། ཁ་རྒྱུན། ཁ་རྒྱུན། ཨ་མ་ཡིན་ཤག་ཤག་ཨ་མ་ཡིན་ཤག་ཤག་ནུ་མ་ནུ་ཤག་ཤག་ནུ་མ་ནུ་ཤག་ཤག་མ་བརྗེད་ཨང་། མ་བརྗེད་ཨང་། སློབ་ཚན་11པ། སློབ་ཚན་11པ། འཚམས་འདྲི་ཞུ་བ། འཚམས་འདྲི་ཞུ་བ། ཆོས་གྲོགས། ཉིན་གུང་བདེ་ལེགས། ཆོས་གྲོགས་ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས་གྲོགས་པོ། ཉིན་གུང་བདེ་ལེགས་གྲོགས་པོ། ལམ་ཁ་ལ་དཀའ་ངལ་མ་བྱུང་ངས། ལམ་ཁ་ལ་དཀའ་ངལ་མ་བྱུང་ངས། དཀའ་ལས་ཁག་མ་བྱུང་། དཀའ་ལས་ཁག་མ་བྱུང་། ལམ་ཁ་གྱེན་ཐུར་མང་པོ་འདུག་ག་ལམ་ཁ་གྱེན་ཐུར་མང་པོ་འདུག་ག་འདུག་ལ་ལུང་མང་ཙང་ཞེ་དྲག་འགོར་བྱུང་། འདུག་ལ་ལུང་མང་ཙང་ཞེ་དྲག་འགོར་བྱུང་། གཟུགས་པོ་བདེ་པོ་ཡིན་པས། གཟུགས་པོ་བདེ་པོ་ཡིན་པས། བདེ་པོ་ཡིན། བདེ་པོ་ཡིན། ཁྱོད་རང་བདེ་པོ་བྱུང་ངས། ཁྱོད་རང་བདེ་པོ་བྱུང་ངས། བདེ་ཐག་ཆོད་བྱུང་། བདེ་ཐག་ཆོད་བྱུང་། པཱ་ལགས་བདེ་པོ་ཡོད་པས། པཱ་ལགས་བདེ་པོ་ཡོད་པས། དེང་སང་ནད་པ་རེད། དེང་སང་ནད་པ་རེད། འབྲོག་ཕྱོགས། འབྲོག་ཕྱོགས། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ལམ་ཁ། ལམ་ཁ། བདེ་པོ། བདེ་པོ། གྱེན། གྱེན། ཐུར། ཐུར། ལ། ལ། ལུང་། ལུང་། འགོར། འགོར། ཐག་ཆོད། ཐག་ཆོད། པཱ་ལགས། པཱ་ལགས། ཨ་མའི་ན་ཚ་ག་འདྲས་འདུག་ཨ་མའི་ན་ཚ་ག་འདྲས་འདུག་གཤག་བཅོས་ཚར་ནས་ཡག་པོ་དྲག་སོང་། གཤག་བཅོས་ཚར་ནས་ཡག་པོ་དྲག་སོང་། གཤག་བཅོས་ལམ་འགྲོ་ཡག་ལོས་བྱུང་། གཤག་བཅོས་ལམ་འགྲོ་ཡག་ལོས་བྱུང་། ཡག་པོ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། གཞན་དག་ཚང་མ་བདེ་པོ་རེད་པས། གཞན་དག་ཚང་མ་བདེ་པོ་རེད་པས། ནང་མི་གཞན་དག་ཚོ་བདེ་པོ་ཡོད། ནང་མི་གཞན་པ་ཚོ་བདེ་པོ་ཡོད། གྲོང་པ་ཚོ་བདེ་པོ་འདུག་གས། གྲོང་པ་ཚོ་བདེ་པོ་འདུག་གས། ཁྱིམ་མཚེས་བུ་གཅིག་གྲོངས་སོང་། ཁྱིམ་མཚེས་བུ་གཅིག་གྲོངས་སོང་། ག་རེ་བྱས་ནས་ཤི་ཆད་བྱུང་བ་རེད། ག་རེ་བྱས་ནས་ཤི་ཆད་བྱུང་བ་རེད། རིམས་ནད་རེད་ཤག་རིམས་ནད་རེད་ཤག་གནས་ཚུལ་གཞན་དག་འདུག་གས། གནས་ཚུལ་གཞན་དག་འདུག་གས། ནང་ལོ་ཁ་མཆུ་རྒྱབ་ཉེན་འདུག་ནང་ལོ་ཁ་མཆུ་རྒྱབ་ཉེན་འདུག་ན་ཚ། ན་ཚ། ནད། ནད། གཤག་བཅོས། གཤག་བཅོས། ཡག་པོ། ཡག་པོ། ལམ་འགྲོ། ལམ་འགྲོ། ལོས། ལོས། གཞན་དག་གཞན་པ། གཞན་དག་གཞན་པ། ནང་ལོ། ནང་ལོ། གྲོང་པ། གྲོང་པ། ཁྱིམ་མཚེས། ཁྱིམ་མཚེས། གྲོངས། གྲོངས། ཤི་ཆད། ཤི་ཆད། གནས་ཚུལ། གནས་ཚུལ། ཁ་མཆུ་རྒྱབ་མཁན། ཁ་མཆུ་རྒྱབ་མཁན། སུ་དང་སུ་ཁ་མཆུ་བརྒྱབ་པ་རེད། སུ་དང་སུ་ཁ་མཆུ་བརྒྱབ་པ་རེད། གྲོང་སྟོད་པ་གྲོང་སྨད་པ་གཉིས། གྲོང་སྟོད་པ་གྲོང་སྨད་པ་གཉིས། ད་ཐག་ཆོད་ཚར་རེད་པས། ད་ཐག་ཆོད་ཚར་རེད་པས། ཆོད་ཚར་སོང་། ཆོད་ཚར་སོང་། སུ་ཐོབ་སོང་། སུ་ཐོབ་སོང་། སྟོད་པ་ཐོབ་སྨད་པ་ཤོར་ཤག་སྟོད་པ་ཐོབ་སྨད་པ་ཤོར་ཤག་ཁྲིམས་ཁང་གི་ཐག་གཅོད་རེད་པས། ཁྲིམས་ཁང་གི་ཐག་གཅོད་རེད་པས། རེད། ཁྲིམས་དཔོན་གྱིས་ཐག་གཅོད་པ་རེད། རེད། ཁྲིམས་དཔོན་གྱིས་ཐག་གཅོད་པ་རེད། ལུང་པ་ལ་སྟོན་ཐོག་ཡག་པོ་བྱུང་ངས། ལུང་པ་ལ་སྟོན་ཐོག་ཡག་པོ་བྱུང་ངས། ཡག་པོ་ཞེ་དྲག་བྱུང་། ཡག་པོ་ཞེ་དྲག་བྱུང་། ད་དུས་ཚར་སོང་ངས། ད་དུས་ཚར་སོང་ངས། དུས་ཚར་འགྲོ་འདུག་དུས་ཚར་འགྲོ་འདུག་ད་ལོ་ཞིང་ལས་ཡག་ལོས་བྱས་སོང་། ད་ལོ་ཞིང་ལས་ཡག་ལོས་བྱས་སོང་། དྲིན་ཆེ། ད་ཞིང་པ་ཚོ་ཚོང་རྒྱག་གི་འདུག་འབྲིང་ཙེ། ད་ཞིང་པ་ཚོ་ཚོང་རྒྱག་གི་འདུག་གྲོང་སྟོད་པ། གྲོང་སྟོད་པ། གྲོང་སྨད་པ། གྲོང་སྨད་པ། ཐག་ཆོད། ཐག་ཆོད། ཐོབ། ཐོབ། ཁྲིམས་དཔོན། ཁྲིམས་དཔོན། སྟོན་ཐོག་སྟོན་ཐོག་དུས། དུས། གྲོགས། གྲོགས། ཚོང་། ཚོང་། ཞིང་ལས། ཞིང་ལས། འབྲིང་ཙེ། འབྲིང་ཙེ། ཚོང་རྒྱབ། ཚོང་རྒྱབ། ཨ་ལས། ཚོང་ཁེ་བཟང་ཆེ་བ་ཡོད་ནམ། ཨ་ལས། ཚོང་ཁེ་བཟང་ཆེ་བ་ཡོད་ནོ། ས། ཞིང་ལས་བྱུང་སོང་ཁ་མ་འཐབ་པ་རེད། ས། ཞིང་ལས་བྱུང་སོང་ཁ་མ་འཐབ་པ་རེད། ཡུལ་མི་ཚོ་དགེ་སྦྱོར་བྱེད་ཀྱི་འདུག་གས། ཡུལ་མི་ཚོ་དགེ་སྦྱོར་བྱེད་ཀྱི་འདུག་གས། དུས་ཆེན་ཞིག་ལ་ཧུར་ཐག་འབད་ཐག་བྱེད་ཀྱི། དུས་ཆེན་ཞིག་ལ་ཧུར་ཐག་འབད་ཐག་བྱེད་ཀྱི། ཆོ་འཕྲུལ་དུས་ཆེན་ལ་སྨྱུང་གནས་ཚུགས་སོང་ངས། ཆོ་འཕྲུལ་དུས་ཆེན་ལ་སྨྱུང་གནས་ཚུགས་སོང་ངས། སྨྱུང་གནས་བླ་མ་ཕེབས་རྗེས་ཚུགས་སོང་། སྨྱུང་གནས་བླ་མ་ཕེབས་རྗེས་ཚུགས་སོང་། ས་ག་ཟླ་བ་ལ་ཡང་ཚོགས་ཡོད་རེད་པས། ས་ག་ཟླ་བ་ལ་ཡང་ཚོགས་ཡོད་རེད་པས། དེ་དུས་ཡང་ཚོགས་པ་རེད། དེ་དུས་ཡང་ཚོགས་པ་རེད། དྲུག་པ་ཚེས་4ལ་ག་རེ་བྱས་ཡོད་རེད། དྲུག་པ་ཚེས་4ལ་ག་རེ་བྱས་ཡོད་རེད། དེ་དུས་ཆར་པ་བཏང་རྗེས་བྱེད་རྒྱུ་ཅང་མ་བྱུང་། དེ་དུས་ཆར་པ་བཏང་རྗེས་བྱེད་རྒྱུ་ཅང་མ་བྱུང་། ལྷ་བབས་དུས་ཆེན་ལ། ལྷ་བབས་དུས་ཆེན་ལ། བླ་མ་གདན་དྲངས་ནས་ཆོས་ཞུས་པ་རེད། བླ་མ་གདན་དྲངས་ནས་ཆོས་ཞུས་པ་རེད། ཁེ་བཟང་། ཁེ་བཟང་། བྱུང་སོང་ཁ་མ་འཐབ་པ། བྱུང་སོང་ཁ་མ་འཐབ་པ། ཡུལ་མི། ཡུལ་མི། དགེ་སྦྱོར་བྱས། དགེ་སྦྱོར་བྱས། དུས་ཆེན། དུས་ཆེན། ཧུར་ཐག་འབད་ཐག་ཧུར་ཐག་འབད་ཐག་ཆོ་འཕྲུལ་དུས་ཆེན། ཆོ་འཕྲུལ་དུས་ཆེན། སྨྱུང་གནས། སྨྱུང་གནས། ས་ག་ཟླ་བ། ས་ག་ཟླ་བ། ལྷ་བབས་དུས་ཆེན། ལྷ་བབས་དུས་ཆེན། གདན་དྲངས། གདན་དྲངས། ཆོས་ཞུས། ཆོས་ཞུས། འོ་རེད། དགའ་ལྡན་ལྔ་མཆོད་ལ། འོ་རེད། དགའ་ལྡན་ལྔ་མཆོད་ལ། བླ་མ་མཆོད་པའི་ཚོགས་ཕུལ་སོང་། བླ་མ་མཆོད་པའི་ཚོགས་ཕུལ་སོང་། གྲོགས་པོ་རང་གི་ཚོང་ག་འདྲས་བྱུང་། གྲོགས་པོ་རང་གི་ཚོང་ག་འདྲས་བྱུང་། ཨའུ་ཙི་བྱུང་། ཨའུ་ཙི་བྱུང་། སྡེ་པ་ལ་གནམ་གཤིས་གྲང་མོ་བྱུང་ངས། སྡེ་པ་ལ་གནམ་གཤིས་གྲང་མོ་བྱུང་ངས། གནམ་གྲང་ཙང་དུག་ལོག་ཚོང་ཡག་པོ་བྱུང་། གནམ་གྲང་ཙང་དུག་ལོག་ཚོང་ཡག་པོ་བྱུང་། ལུང་པ་ལ་གནམ་གཤིས་ག་འདྲས་འདུག་ལུང་པ་ལ་གནམ་གཤིས་ག་འདྲས་འདུག་ད་ལོ་དུས་བཞི་ཀ་དྲོད་གྲང་སྙོམས་པོ་བྱུང་། ད་ལོ་དུས་བཞི་ཀ་དྲོད་གྲང་སྙོམས་པོ་བྱུང་། དཔྱིད་ཀ་ལ་ཚ་བ་མ་བྱུང་ངས། དཔྱིད་ཀ་ལ་ཚ་བ་མ་བྱུང་ངས། ཆར་པ་བབས་རྗེས་ཚ་བ་མ་བྱུང་། ཆར་པ་བབས་རྗེས་ཚ་བ་མ་བྱུང་། དབྱར་ཁ་ལ་ཆར་པ་ག་འདྲས་བྱུང་། དབྱར་ཁ་ལ་ཆར་པ་ག་འདྲས་བྱུང་། ཆེ་ཆུང་སྙོམས་པོ་བྱུང་སོང་། ཆེ་ཆུང་སྙོམས་པོ་བྱུང་སོང་། སྟོན་ཁ་ལ་རླུང་འཚུབ་སླེབས་སོང་ངས། སྟོན་ཁ་ལ་རླུང་འཚུབ་སླེབས་སོང་ངས། ཐེངས་གཅིག་གཉིས་ལས་སླེབས་མ་བྱུང་། ཐེངས་གཅིག་གཉིས་ལས་སླེབས་མ་བྱུང་། དགའ་ལྡན་ལྔ་མཆོད། དགའ་ལྡན་ལྔ་མཆོད། བླ་མ་མཆོད་པ། བླ་མ་མཆོད་པ། ཚོགས། ཚོགས། སྡེ་པ་ལ། སྡེ་པ་ལ། གནམ་གཤིས། གནམ་གཤིས། ཚ་བ། ཚ་བ། དུས་བཞི། དུས་བཞི། དྲོད་གྲང་། དྲོད་གྲང་། སྙོམས་པོ། སྙོམས་པོ། དཔྱིད་ཀ། དཔྱིད་ཀ། ཚ་བ། ཚ་བ། དབྱར་ཁ། དབྱར་ཁ། སྟོན་ཁ། སྟོན་ཁ། རླུང་འཚུབ། རླུང་འཚུབ། ཐེངས། ཐེངས། དགུན་ཁ་ལ་གངས་ཡང་མ་བབས་རེད་པས། དགུན་ཁ་ལ་གངས་ཡང་མ་བབས་རེད་པས། བ་མོ་ཏོག་ཙམ་ཏོག་ཙམ་མ་གཏོགས་མི་འདུག་བ་མོ་ཏོག་ཙམ་ཏོག་ཙམ་མ་གཏོགས་མི་འདུག་རང་ཐེངས་འདི་དུས་ཚོད་མང་ལོས་ཡོད། རང་ཐེངས་འདི་དུས་ཚོད་མང་ལོས་ཡོད། ཉི་མ་ལྔ་དྲུག་ཅིག་ཡོད། ཉི་མ་ལྔ་དྲུག་ཅིག་ཡོད། རྒྱུན་རིང་ཙམ་བསྡད་ན་འགྲིག་གི་རེད་བ། རྒྱུན་རིང་ཙམ་བསྡད་ན་འགྲིག་གི་རེད་བ། མང་པོ་བསྡད་ཁོམ་མེད། མང་པོ་སྡོད་ཁོམ་མེད། ཐེངས་རྗེས་མ་འཆར་གཞི་ག་འདྲ་ཡོད། ཐེངས་རྗེས་མ་ འཆར་གཞི་ག་འདྲ་ཡོད། རྗེས་མ་ལྷོད་ལྷོད་སྐབས་ལ་ཡོང་རྩིས་ཡོད། རྗེས་མ་ལྷོད་ལྷོད་སྐབས་ལ་ཡོང་རྩིས་ཡོད། དགུན་ཁ། དགུན་ཁ། བ་མོ། བ་མོ། རྒྱུན་རིང་། རྒྱུན་རིང་། ཙི། ཙི། དེ། དེ། ཁོམ། ཁོམ། ལྷོད་ལྷོད། ལྷོད་ལྷོད། སྐབས། སྐབས། ལེགས་བཤད་ལས། ལེགས་བཤད་ལས། བླུན་པོ་སྐྱིད་འདོད་ལེ་ལོས་གདའ། བླུན་པོ་སྐྱིད་འདོད་ལེ་ལོས་གདའ། མ་བསླབས་ཡོན་ཏན་ག་ལ་འབྱུང་། མ་བསླབས་ཡོན་ཏན་ག་ལ་འབྱུང་། ཚོང་དང་ཞིང་ལས་མ་ནུས་པས། ཚོང་དང་ཞིང་ལས་མ་ནུས་པས། ཁྱིམ་པ་ཕལ་ཆེར་དབུ་ལ་ལྟོས། ཁྱིམ་པ་ཕལ་ཆེར་དབུ་ལ་ལྟོས། འདི་སྐད་དུ་ཐོས་སོ། འདི་སྐད་དུ་ཐོས་སོ། སློབ་ཚན་12པ། སློབ་ཚན་12པ། སྤྲེའུ་གཞུ་ཟླུམ་གྱི་སྒྲུང་། སྤྲེའུ་གཞུ་ཟླུམ་གྱི་སྒྲུང་། གཞུ་གུ། གཞུ་གུ། ཟླུམ་པ། ཟླུམ་པ། དགོངས་དག་དགོངས་དག་མཉམ་དུ། མཉམ་དུ། མཚོ། མཚོ། མཐའ་ལ། མཐའ་ལ། ཤིང་སྡོང་། ཤིང་སྡོང་། ཉལ། ཉལ། མཚན། མཚན། ཤར། ཤར། གཟུགས་བརྙན། གཟུགས་བརྙན། ཆར་བ། ཆར་བ། ཟག་ཟག་སྐད་རྒྱབ། སྐད་རྒྱབ། སྔ་མོ་སྤྲེའུ་ཚོ་ཡང་། སྔ་མོ་སྤྲེའུ་ཚོ་ཡང་། སྤགས་ནང་བཞིན་གཞུ་གུ་རིང་པོ་ཡོད་རེད་ས། སྤགས་ནང་བཞིན་གཞུ་གུ་རིང་པོ་ཡོད་རེད་ས། ཚེས་པ་20འི་དགོང་དག་གཅིག་ལ། ཚེས་པ་20འི་དགོང་དག་གཅིག་ལ། སྤགས་དང་སྤྲེའུ་མཉམ་དུ། སྤགས་དང་སྤྲེའུ་མཉམ་དུ། མཚོ་ཆེན་པོ་གཅིག་གི་མཐའ་ལ། མཚོ་ཆེན་པོ་གཅིག་གི་མཐའ་ལ། ཤིང་སྡོང་གཅིག་གི་སྒང་ལ་ཉལ། ཤིང་སྡོང་གཅིག་གི་སྒང་ལ་ཉལ། མཚན་ལ་གནམ་ལ་ཟླ་བ་ཤར་ནས། མཚན་ལ་གནམ་ལ་ཟླ་བ་ཤར་ནས། མཚོའི་ནང་ལ་ཟླ་བའི་གཟུགས་བརྙན་འཆར་བ་རེད། མཚོའི་ནང་ལ་ཟླ་བའི་གཟུགས་བརྙན་འཆར་བ་རེད། དེ་སྤྲེའུ་གཅིག་གིས་མཐོང་ནས། དེ་སྤྲེའུ་གཅིག་གིས་མཐོང་ནས། ཁ་ཤས། ཁ་ཤས། ལན། ལན། ཐུབ། ཐུབ། སྐད་གྲགས། སྐད་གྲགས། གཅིག་གིས་གཅིག་གིས། གཅིག་གིས་གཅིག་གིས། གཟིམ། གཟིམ། བབ། བབ། དེ་རིང་ཟླ་བ་མཚོའི་ནང་ལ་ཟགས་ཤག་ཟེར་ནས། དེ་རིང་ཟླ་བ་མཚོའི་ནང་ལ་ཟགས་ཤག་ཟེར་ནས། སྐད་རྒྱབ། སྐད་རྒྱབ། དེ་དུས་སྤྲེའུ་ཁ་ཤས་ཀྱིས། དེ་དུས་སྤྲེའུ་ཁ་ཤས་ཀྱིས། ཟླ་བ་དེ་ཡར་ལེན་ཐུབ་ན། ཟླ་བ་དེ་ཡར་ལེན་ཐུབ་ན། ང་ཚོ་སྐད་གྲགས་ཆགས་ཀྱི་རེད། ང་ཚོ་སྐད་གྲགས་ཆགས་ཀྱི་རེད། ལབ་དུས། ལབ་དུས། སྤགས་ཚོས། སྤགས་ཚོས། དེ་ཉེན་ཁ་ཆེན་པོ་རེད། དེ་ཉེན་ཁ་ཆེན་པོ་རེད། ང་ཚོ་མི་དགོས་ལབ། ང་ཚོ་མི་དགོས་ལབ། སྤྲེའུ་ཚོས། ང་ཚོས་ལེན་གྱི་ཡིན་ལབ་ནས། སྤྲེའུ་ཚོས་ང་ཚོས་ལེན་གྱི་ཡིན་ལབ་ནས། གཅིག་གིས་གཅིག་གི་གཞུ་གུ་ལ་ཟིན་བྱས་མར་བབས། གཅིག་གིས་གཅིག་གི་གཞུ་གུ་ལ་ཟིན་བྱས་མར་བབས། མཚོ་ཡི་ཁ། མཚོ་ཡི་ཁ། འགྲོ། འགྲོ། ལྗིད་ཁོག་ལྗིད་ཁོག་ཆེ། ཆེ། གྲགས། གྲགས། ཐུང་ཐུང་། ཐུང་ཐུང་། བརྒྱུད་པ། བརྒྱུད་པ། མིང་གཏམ། མིང་གཏམ། ཁ་ཆག་ཁ་ཆག་སྣ་རེ། སྣ་རེ། མཚོ་ཡི་ཁ་ལ་སླེབས་འགྲོ་བྱེད་དུས། མཚོ་ཡི་ཁ་ལ་སླེབས་འགྲོ་བྱེད་དུས། ལྗིད་ཁོག་ཚ་དྲགས་ནས། ལྗིད་ཁོག་ཚ་དྲགས་ནས། སྤྲེའུ་དང་པོའི་གཞུ་གུ་ཆད་བྱས། སྤྲེའུ་དང་པོའི་གཞུ་གུ་ཆད་བྱས། གང་ག་ཆུ་ལ་ཟགས་ནས་ཤི། གང་ག་ཆུ་ལ་ཟགས་ནས་ཤི། དེང་སང་སྤྲེའུ་གཞུ་གུ་ཐུང་ཐུང་འདི་ཚོ། དེང་སང་སྤྲེའུ་གཞུ་གུ་ཐུང་ཐུང་འདི་ཚོ། སྤྲེའུ་གཅིག་པོ་དེའི་རྒྱུད་པ་རེད་ས། སྤྲེའུ་གཅིག་པོ་དེའི་རྒྱུད་པ་རེད་ས། བྱས་ཙང་། བྱས་ཙང་། མིང་གཏམ་ལ་དགའ་དྲགས་ན། མིང་གཏམ་ལ་དགའ་དྲགས་ན། སྤྲེའུ་གཞུ་ཟླུམ་ནང་བཞིན། སྤྲེའུ་གཞུ་ཟླུམ་ནང་བཞིན། ཁ་ཆག་སྣ་རལ་ཡོང་གི་རེད། ཁ་ཆག་སྣ་རལ་ཡོང་གི་རེད། སློབ་ཚན་13པ། སློབ་ཚན་13པ། སྤུ་གུ་ཚོ། སྤུ་གུ་ཚོ། ཡ། སྤུ་གུ་ཚོ། ག་རེ་བྱེད་བསྡད་ཡོད། ཡ། སྤུ་གུ་ཚོ། ག་རེ་བྱེད་བསྡད་ཡོད། གྲྭ་མང་གི་ཁ་ལག་བླུགས་བསྡད་ཡོད་རྒན། གྲྭ་མང་གི་ཁ་ལག་བླུགས་བསྡད་ཡོད་རྒན། ལས་ཀ་དེ་ཚོ་གཞོན་གྲས་རེད་པས། ལས་ཀ་དེ་ཚོ་གཞོན་གྲས་རེད་པས། རེད། གསར་པ་ཡོང་མཁན་ཚོས་བྱེད་དགོས་རེད། རེད། གསར་པ་ཡོང་མཁན་ཚོས་བྱེད་དགོས་རེད། གསར་པ་ཚོ་ཁོ་རེ་བྱེད་ཀྱི་ཡོད་རེད་པས། གསར་པ་ཚོ་ཁོ་རེ་བྱེད་ཀྱི་ཡོད་རེད་པས། རེད། ཁ་ལག་ཚར་ནས་གད་ཕྱིས་ཡང་བྱེད་དགོས་རེད། རེད། ཁ་ལག་ཚར་ནས་གད་ཕྱིས་ཡང་བྱེད་དགོས་རེད། གྲྭ་མང་། གྲྭ་མང་། ཁ་ལག་བླུགས། ཁ་ལག་བླུགས། གཞོན་གྲས། གཞོན་གྲས། ཁོ་རེ་བྱེད། ཁོ་རེ་བྱེད། གད་ཕྱིས་བྱེད། གད་ཕྱིས་བྱེད། ཡང་སྣོད་ཆས་བཀྲུ་དགོས་མ་རེད་པས། ཡང་སྣོད་ཆས་བཀྲུ་དགོས་མ་རེད་པས། དགོས་རེད། སྣོད་ཆས་བཀྲུས་དུས་བྱེད་དགོས་རེད། དགོས་རེད། སྣོད་ཆས་བཀྲུས་དུས་བྱེད་དགོས་རེད། ཐབ་རེ་རྒྱུག་དགོས་རེད་དགོས་མ་རེད། ཐབ་རེ་རྒྱུག་དགོས་རེད་དགོས་མ་རེད། དགོས་རེད། ཉི་མ་རེ་ལ་ཐབ་རེ་མི་གཉིས་རེ་ཡོད་རེད། དགོས་རེད། ཉི་མ་རེ་ལ་ཐབ་རེ་མི་གཉིས་རེ་ཡོད་རེད། ད་ལྟ་གྲྭ་མང་སྒང་ག་ལས་ཀ་བྱེད་ཀྱི་ཡོད་རེད་པ། ད་ལྟ་གྲྭ་མང་སྒང་ག་ལས་ཀ་བྱེད་ཀྱི་ཡོད་རེད་པ། རེད། དུས་ཚོད་འདི་ལ་ཉི་མ་རྟག་པར་ལས་ཀ་ཡོད་རེད། རེད། དུས་ཚོད་འདི་ལ་ཉི་མ་རྟག་པར་ལས་ཀ་ཡོད་རེད། བདུན་ཕྲག་གཅིག་ལ་ལས་ཀ་ཆེ་བ་ག་རེ་འདུག་བདུན་ཕྲག་གཅིག་ལ་ལས་ཀ་ཆེ་བ་ག་རེ་འདུག་གཟའ་ལྷག་པ་ལ་ཕྱི་རྒྱབ་ལས་ཀ་བྱེད་དགོས་རེད། གཟའ་ལྷག་པ་ལ་ཕྱི་རྒྱབ་ལས་ཀ་བྱེད་དགོས་རེད། སྣོད་ཆས། སྣོད་ཆས། བཀྲུས། བཀྲུས། དུས། དུས། ཐབ་རེ། ཐབ་རེ། རྒྱུག་རྒྱུག་ཕྱི་རྒྱབ། ཕྱི་རྒྱབ། ཉིན་གུང་རྒྱབ་ལ་ལས་ཀ་ཆུ་ཚོད་ག་ཚོད་བྱེད་དགོས་རེད། ཉིན་གུང་རྒྱབ་ལ་ལས་ཀ་ཆུ་ཚོད་ག་ཚོད་བྱེད་དགོས་རེད། ཆུ་ཚོད་2པ་ནས་5པའི་བར་དུ་བྱེད་དགོས་རེད། ཆུ་ཚོད་2པ་ནས་5པའི་བར་དུ་བྱེད་དགོས་རེད། ལས་ཀ་ག་རེ་ག་རེ་ཡོད་རེད། ལས་ཀ་ག་རེ་ག་རེ་ཡོད་རེད། དགོན་པའི་ཉེ་འཁོར་གཙང་སྦྲ་བྱེད་ཡ་དེ་འདྲ་རེད། དགོན་པའི་ཉེ་འཁོར་གཙང་སྦྲ་བྱེད་ཡ་དེ་འདྲ་རེད། ཞིང་ཁའི་ལས་ཀ་ཡོད་མ་རེད་པས། ཞིང་ཁའི་ལས་ཀ་ཡོད་མ་རེད་པས། ཡོད་རེད། ཞིང་ཁ་བཏབ་རྩྭ་བཀོག་བྱེད་དགོས་ཀྱི། ཡོད་རེད། ཞིང་ཁ་བཏབ་རྩྭ་བཀོག་བྱེད་དགོས་ཀྱི། ཞིང་ཁ་རྒྱ་ཆེ་ལོས་འདུག་ཞིང་ཁ་རྒྱ་ཆེ་ལོས་འདུག་རྒྱ་ཆེན་པོ་འདུག་ཨང་གྲངས་དང་པོ་ནས་60འི་བར་དུ་འདུག་རྒྱ་ཆེན་པོ་འདུག་ཨང་གྲངས་དང་པོ་ནས་60འི་བར་དུ་འདུག་ཉིན་གུང་རྒྱབ། ཉིན་གུང་རྒྱབ། ཉེ་འཁོར། ཉེ་འཁོར། གཙང་སྦྲ་བྱེད། གཙང་སྦྲ་བྱེད། ཞིང་ཁ་བཏབ། ཞིང་ཁ་བཏབ། རྩྭ་བརྐོ། རྩྭ་བརྐོ། རྒྱ་ཆེ་ལོས། རྒྱ་ཆེ་ལོས། ཨང་གྲངས། ཨང་གྲངས། ཞིང་ཁ་འདི་ཚོ་ཕྱི་ལོགས་རེད་བ། ཞིང་ཁ་འདི་ཚོ་ཕྱི་ལོགས་རེད་བ། རེད། དེའི་གཡས་གཡོན་ལ་ཚལ་ཞིང་དང་ལྡུམ་ར་ལས་མི་འདུག་རེད། དེའི་གཡས་གཡོན་ལ་ཚལ་ཞིང་དང་ལྡུམ་ར་ལས་མི་འདུག་ལས་ཀ་ཡག་པོ་བྱེད་ཤོག་ཨ། ཚོགས་བསགས་སྒྲིབ་སྦྱང་རེད། ལས་ཀ་ཡག་པོ་བྱེད་ཤོག་ཨ། ཚོགས་བསགས་སྒྲིབ་སྦྱང་རེད། ལགས་སེ་རྒན། ཐུགས་རྗེ་ཆེ། ལགས་སེ་རྒན། ཐུགས་རྗེ་ཆེ། ཨེ་ཨེ། སྤུ་གུ་འདིས་འདྲེ་དང་ཚེ་གང་ག་ཤོད་ཚར་སོང་། ཨེ་ཨེ། སྤུ་གུ་འདིས་འདྲེ་དང་ཚེ་གང་ག་ཤོད་ཚར་སོང་། ཁོ་ག་དུས་ཡིན་ནའི་དེ་འདྲ་རེད། ཁོ་ག་དུས་ཡིན་ནའི་དེ་འདྲ་རེད། ཨོ། སྙིང་རྗེ། སྤུ་གུ་སྣབས་འཛེར་དེ་ག་བ་ནས་རེད། ཨོ། སྙིང་རྗེ། སྤུ་གུ་སྣབས་འཛེར་དེ་ག་བ་ནས་རེད། དེ་ཕྱི་རྒྱལ་ནས་ཡོང་པ་རེད། ལས་ཀ་བྱེད་ཤེས་ཀྱི་མི་འདུག་དེ་ཕྱི་རྒྱལ་ནས་ཡོང་པ་རེད། ལས་ཀ་བྱེད་ཤེས་ཀྱི་མི་འདུག་ཚལ་ཞིང་། ཚལ་ཞིང་། ལྡུམ་ར། ལྡུམ་ར། ལས་མི་འདུག་ལས་མི་འདུག་ཚོགས་བསགས། ཚོགས་བསགས། སྒྲིབ་སྦྱང་། སྒྲིབ་སྦྱང་། ཤོད། ཤོད། སྙིང་རྗེ། སྙིང་རྗེ། ག་དུས་ཡིན་ནའི། ག་དུས་ཡིན་ནའི། སྣབས་འཛེར། སྣབས་འཛེར། ཕྱི་རྒྱལ། ཕྱི་རྒྱལ། ཨེ། སྤུ་གུ་འདི་ དེ་ཤོད་ད། ཨེ་སྤུ་གུ་དེ་དེ་ཤོད་ད། ལགས་སེ། ག་རེ་བཤད་ཡ་ཡོད་ནོ། ལགས་སེ། ག་རེ་བཤད་ཡ་ཡོད་ནོ། ཁྱོད་རང་ཕྱི་རྒྱལ་ནས་ཡོང་པ་རེད་པས། ཁྱོད་རང་ཕྱི་རྒྱལ་ནས་ཡོང་པ་རེད་པས། ལགས་རེད་ལགས། ལགས་རེད་ལགས། ཁྱོད་རང་འདི་པར་འཕྲོད་པོ་བྱུང་ངས། ཁྱོད་རང་འདི་པར་འཕྲོད་པོ་བྱུང་ངས། དང་པོ་ས་ཆུ་མ་འཕྲོད་པ་དཀའ་ངལ་བྱུང་། དང་པོ་ས་ཆུ་མ་འཕྲོད་པ་དཀའ་ངལ་བྱུང་། དེང་སང་དམིགས་བསལ་དཀའ་ལས་མི་འདུག་གས། དེང་སང་དམིགས་བསལ་དཀའ་ལས་མི་འདུག་གས། ད་ལྟ་གོམས་གཤིས་དང་དུ་བང་འཕྲོད་ཀྱི་མི་འདུག་ད་ལྟ་གོམས་གཤིས་དང་དུ་བང་འཕྲོད་ཀྱི་མི་འདུག་དེ་ཤོག་དེ་ཤོག་འཕྲོད་པོ། འཕྲོད་པོ། དང་པོ། དང་པོ། ས་ཆུ་མ་འཕྲོད་པ། ས་ཆུ་མ་འཕྲོད་པ། གོམས་གཤིས། གོམས་གཤིས། འོ། ཁྱོད་རབ་ཏུ་བྱུང་སྙིང་འདོད་ཀྱི་འདུག་གས། འོ། ཁྱོད་རབ་ཏུ་བྱུང་སྙིང་འདོད་ཀྱི་འདུག་གས། ཞེ་དྲག་འདོད་ཀྱི་འདུག་ཞེ་དྲག་འདོད་ཀྱི་འདུག་གྲྭ་པ་བྱས་ནས་གོང་ཆད་བྱེད་དགོས་རེད་ད། གྲྭ་པ་བྱས་ནས་གོང་ཆད་བྱེད་དགོས་རེད་ད། དེ་ང་བྱེད་འདོད་ཡོད་རེད། དེ་ང་བྱེད་འདོད་ཡོད་རེད། གྲོད་ཁོག་ཞེ་དྲག་ལྟོགས་ཀྱི་རེད་ད། གྲོད་ཁོག་ཞེ་དྲག་ལྟོགས་ཀྱི་རེད་ད། ཨའོ་ཙི། གྲྭ་པ་གང་ག་གོང་ཆད་རེད། ཨའོ་ཙི། གྲྭ་པ་གང་ག་གོང་ཆད་རེད། དྲག་གི་མ་རེད། ཁྱོད་འཚར་ལོངས་བྱེད་བཞིན་པ་རེད། དྲག་གི་མ་རེད། ཁྱོད་འཚར་ལོངས་བྱེད་བཞིན་པ་རེད། གྲོད་ཁོག་ལྟོགས་ན་ང་ལ་ཐབས་ཤེས་ཡོད་རེད། གྲོད་ཁོག་ལྟོགས་ན་ང་ལ་ཐབས་ཤེས་ཡོད་རེད། རབ་ཏུ་བྱུང་། རབ་ཏུ་བྱུང་། གོང་ཆད། གོང་ཆད། འཚར་ལོངས་བྱེད། འཚར་ལོངས་བྱེད། བཞིན། བཞིན། ཐབས་ཤེས། ཐབས་ཤེས། ཨེ། ཐབས་ཤེས་ག་རེ་ཡོད་རེད། ཨེམ། ཐབས་ཤེས་ག་རེ་ཡོད་རེད། ལྟོགས་དུས་ཆུ་འཐུང་ཆོག་གི་རེད། ལྟོགས་དུས་ཆུ་འཐུང་ཆོག་གི་རེད། དེ་ཁྱོད་ལ་སུས་བསླབ་བྱུང་། དེ་ཁྱོད་ལ་སུས་བསླབ་བྱུང་། སྤུ་གུ་རྒན་པ་ཚོས་བསླབ་བྱུང་། སྤུ་གུ་རྒན་པ་ཚོས་བསླབ་བྱུང་། འོ་ཡ། ཁྱོད་ད་ལྟ་ལོ་ག་ཚོད་ཡིན་པ། འོ་ཡ། ཁྱོད་ད་ལྟ་ལོ་ག་ཚོད་ཡིན་པ། ལྔ་གསུམ་15ཏག་ཏག་ཡིན། ལྔ་གསུམ་15ཏག་ཏག་ཡིན། སྤུ་གུ་རྒན་པ། སྤུ་གུ་རྒན་པ། ལྔ་གསུམ་15། ལྔ་གསུམ་15། ངག་རྒྱུན། ངག་རྒྱུན། ཟ་འཕྲལ་འདྲེ་མགོ་དང་། ཟ་འཕྲལ་འདྲེ་མགོ་དང་། ལས་འཕྲལ་འདྲེ་གཞུག་ནས། ལས་འཕྲལ་འདྲེ་གཞུག་ནས། དེ་ཆོས་ཁྲིམས་དར་གྱི་མདུད་པ་ཡིན་ས། དེ་ཆོས་ཁྲིམས་དར་གྱི་མདུད་པ་ཡིན་ས། སློབ་ཚན་14པ། སློབ་ཚན་14པ། ས་རེད་མ་རེད། ས་རེད་མ་རེད། དེ་རིང་མཆོད་འབུལ་ཡོད་ས་རེད། དེ་རིང་མཆོད་འབུལ་ཡོད་ས་རེད། དཀོན་གཉེར་བྲེལ་ལག་ཡོད་ས་མ་རེད། དཀོན་གཉེར་བྲེལ་ལག་ཡོད་ས་མ་རེད། ཁྱིམ་པའི་གྲ་སྒྲིག་བྱེད་ཀྱི་ཡོད་ས་རེད། ཁྱིམ་པའི་གྲ་སྒྲིག་བྱེད་ཀྱི་ཡོད་ས་རེད། མཆོད་འབུལ་རྒྱས་པ་ཡོད་ས་མ་རེད། མཆོད་འབུལ་རྒྱས་པ་ཡོད་ས་མ་རེད། དེ་རིང་ཚེས་གྲངས་དུས་བཟང་ཡིན་ས་རེད། དེ་རིང་ཚེས་གྲངས་དུས་བཟང་ཡིན་ས་རེད། ལེ་ལོ་བྱེད་ཡས་དུས་ཡིན་ས་མ་རེད། ལེ་ལོ་བྱེད་ཡས་དུས་ཡིན་ས་མ་རེད། དཀོན་མཆོག་མཆོད་པའི་དུས་ཡིན་ས་རེད། དཀོན་མཆོག་མཆོད་པའི་དུས་ཡིན་ས་རེད། ལྷ་ཀླུ་གསོལ་བའི་དུས་ཡིན་ས་མ་རེད། ལྷ་ཀླུ་གསོལ་བའི་དུས་ཡིན་ས་མ་རེད། མཆོད་རྫས་མང་པོ་ཡོད་ཡིན་ས་རེད། མཆོད་རྫས་མང་པོ་ཡོད་ཡིན་ས་རེད། མེ་ཏོག་མང་པོ་ཡོད་ཡིན་ས་མ་རེད། མེ་ཏོག་མང་པོ་ཡོད་ཡིན་ས་མ་རེད། ཡོད་ས་རེད། ཡོད་ས་རེད། ཡོད་ས་མ་རེད། ཡོད་ས་མ་རེད། ཡིན་ས་རེད། ཡིན་ས་རེད། ཡིན་ས་མ་རེད། ཡིན་ས་མ་རེད། དེ་རིང་། དེ་རིང་། མཆོད་འབུལ། མཆོད་འབུལ། དཀོན་གཉེར། དཀོན་གཉེར། བྲེལ་ལག་བྲེལ་ལག་གྲ་སྒྲིག་གྲ་སྒྲིག་རྒྱས་པ། རྒྱས་པ། དུས། དུས། ཚེས་གྲངས་དུས་བཟང་། ཚེས་གྲངས་དུས་བཟང་། མཆོད་པ། མཆོད་པ། གསོལ་བ། གསོལ་བ། མཆོད་རྫས། མཆོད་རྫས། རྒྱ་སེ་མེ་ཏོག་ཉོས་ཡོད་ཡིན་ས་རེད། རྒྱ་སེ་མེ་ཏོག་ཉོས་ཡོད་ཡིན་ས་རེད། མེ་ཏོག་པད་མ་ཉོས་ཡོད་ཡིན་ས་མ་རེད། མེ་ཏོག་པད་མ་ཉོས་ཡོད་ཡིན་ས་མ་རེད། མེ་ཏོག་ཙམ་པ་ཀ་ཡོད་ཡིན་གྱི་རེད། མེ་ཏོག་ཙམ་པ་ཀ་ཡོད་ཡིན་གྱི་རེད། ཉི་མ་མེ་ཏོག་ཡོད་ཡིན་གྱི་མ་རེད། ཉི་མ་མེ་ཏོག་ཡོད་ཡིན་གྱི་མ་རེད། མཆོད་པ་བཞེངས་ས་ཡོད་ས་རེད། མཆོད་པ་བཞེངས་ས་ཡོད་ས་རེད། མཆོད་པའི་ཨ་མདར་ཡོད་ས་མ་རེད། མཆོད་པའི་ཨ་མདར་ཡོད་ས་མ་རེད། གཏོར་མ་བཞེངས་ཡོད་ཚོད་རེད། གཏོར་མ་བཞེངས་ཡོད་ཚོད་རེད། ཞེ་སའི་སྔ་ཚར་བཞེངས་ཡོད་ཚོད་རེད། ཞེ་སའི་སྔ་ཚ་བཞེངས་ཡོད་ཚོད་རེད། དཀར་རྒྱན་ཡང་བཟོས་ཡོད་ཚོད་རེད། དཀར་རྒྱན་ཡང་བཟོས་ཡོད་ཚོད་རེད། འདི་དཀར་གསུམ་མངར་གསུམ་ཡིན་ཚོད་རེད། འདི་དཀར་གསུམ་མངར་གསུམ་ཡིན་ཚོད་རེད། འདི་མར་ཡིན་ཚོད་རེད། འདི་མར་ཡིན་ཚོད་རེད། འདི་ཞོ་མིན་ཚོད་རེད། འདི་ཞོ་མིན་ཚོད་རེད། འདི་འོ་མ་མིན་ཚོད་རེད། འདི་འོ་མ་མིན་ཚོད་རེད། ཡོད་ཡིན་ས་རེད། ཡོད་ཡིན་ས་རེད། ཡོད་ཡིན་ས་མ་རེད། ཡོད་ཡིན་ས་མ་རེད། ཡོད་ཡིན་གྱི་རེད། ཡོད་ཡིན་གྱི་རེད། ཡོད་ཡིན་གྱི་མ་རེད། ཡོད་ཡིན་གྱི་མ་རེད། ཡོད་ཚོད་རེད། ཡོད་ཚོད་རེད། ཡིན་ཚོད་རེད། ཡིན་ཚོད་རེད། ཉོན། ཉོན། མཆོད་པ་བཞེངས་ས། མཆོད་པ་བཞེངས་ས། ཨ་མདར། ཨ་མདར། གཏོར་མ། གཏོར་མ། བཞེངས། བཞེངས། ཞེ་སའི་སྔ་ཚར། ཞེ་སའི་སྔ་ཚ། དཀར་རྒྱན། དཀར་རྒྱན། བཟོ། བཟོ། དཀར་གསུམ། དཀར་གསུམ། འདི་ཕལ་ཆེར་མངར་གསུམ་ཡིན་པ་རེད། འདི་ཕལ་ཆེར་མངར་གསུམ་ཡིན་པ་རེད། འདི་ཕལ་ཆེར་སྦྲང་རྩི་ཡིན་པ་རེད། འདི་ཕལ་ཆེར་སྦྲང་རྩི་ཡིན་པ་རེད། འདི་ཕལ་ཆེར་བུ་རམ་མིན་པ་རེད། འདི་ཕལ་ཆེར་བུ་རམ་མིན་པ་རེད། འདི་ཕལ་ཆེར་ཤེལ་དཀར་མིན་པ་རེད། འདི་ཕལ་ཆེར་ཤེལ་དཀར་མིན་པ་རེད། འདི་ཚོ་གཏོར་བཟོས་ཡིན་གྱི་རེད། འདི་ཚོ་གཏོར་བཟོས་ཡིན་གྱི་རེད། འདི་ཚོ་དཀར་རྩི་དམར་རྩི་ཡིན་གྱི་རེད། འདི་ཚོ་དཀར་རྩི་དམར་རྩི་ཡིན་གྱི་རེད། འདི་ཚོ་རྩམ་པ་ཡིན་གྱི་མ་རེད། འདི་ཚོ་རྩམ་པ་ཡིན་གྱི་མ་རེད། འདི་ཚོ་མཆོད་རྩམ་ཡིན་གྱི་མ་རེད། འདི་ཚོ་མཆོད་རྩམ་ཡིན་གྱི་མ་རེད། མཆོད་པ་མང་པོ་འབུལ་ཡག་ཡོད་ཀྱི་རེད། མཆོད་པ་མང་པོ་འབུལ་ཡག་ཡོད་ཀྱི་རེད། སྤོས་མང་པོ་སྤར་ཡས་ཡོད་ཀྱི་མ་རེད། སྤོས་མང་པོ་སྤར་ཡས་ཡོད་ཀྱི་མ་རེད། ཡོན་ཆབ་མང་པོ་ཕུལ་ཡག་ཡིན་གྱི་རེད། ཡོན་ཆབ་མང་པོ་ཕུལ་ཡས་ཡིན་གྱི་རེད། མཆོད་མེ་མང་པོ་ཕུལ་ཡས་ཡིན་གྱི་མ་རེད། མཆོད་མེ་མང་པོ་ཕུལ་ཡས་ཡིན་གྱི་མ་རེད། ད་དུང་མཆོད་པ་ཕུལ་ཚར་ཡོད་ས་མ་རེད། ད་དུང་མཆོད་པ་ཕུལ་ཚར་ཡོད་ས་མ་རེད། ད་དུང་ཇ་མཆོད་ཕུལ་ཚར་ཡོད་ས་མ་རེད། ད་དུང་ཇ་མཆོད་ཕུལ་ཚར་ཡོད་ས་མ་རེད། ད་དུང་ཟས་མཆོད་ཕུལ་ཚར་ཡོད་ས་མ་རེད། ད་དུང་ཟས་མཆོད་ཕུལ་ཚར་ཡོད་ས་མ་རེད། མིན་ཚོད་རེད། མིན་ཚོད་རེད། ཕལ་ཆེར། ཕལ་ཆེར། མངར་གསུམ། མངར་གསུམ། སྦྲང་རྩི། སྦྲང་རྩི། ཤེལ་དཀར། ཤེལ་དཀར། གཏོར་བཟོས། གཏོར་བཟོས། དཀར་རྩི། དཀར་རྩི། དམར་རྩི། དམར་རྩི། མཆོད་རྩམ། མཆོད་རྩམ། སྤོས། སྤོས། སྤར། སྤར། འབུལ། འབུལ། ད་དུང་། ད་དུང་། ཚར། ཚར། ཇ་མཆོད། ཇ་མཆོད། ཟས་མཆོད། ཟས་མཆོད། མི་མང་པོ་འཛོམས་ཀྱི་ཡོད་ས་རེད། མི་མང་པོ་འཛོམས་ཀྱི་ཡོད་ས་རེད། མི་མང་མང་པོ་སླེབས་ཀྱི་ཡོད་ས་རེད། མི་མང་མང་པོ་སླེབས་ཀྱི་ཡོད་ས་རེད། དབྱངས་དམིགས་བསལ་སྦྱང་གི་ཡོད་ས་རེད། དབྱངས་དམིགས་བསལ་སྦྱང་གི་ཡོད་ས་རེད། ཨོམ་རྩེད་ཡང་དམིགས་བསལ་ཡོད་ས་རེད། ཨོམ་རྩེད་ཡང་དམིགས་བསལ་ཡོད་ས་རེད། ད་དུང་དམིགས་བསལ་མང་པོ་ཡོད་ས་རེད། ད་དུང་དམིགས་བསལ་མང་པོ་ཡོད་ས་རེད། འདི་ཚོ་ཕལ་ཆེར་དངོས་གནས་ཡིན་ས་རེད། འདི་ཚོ་ཕལ་ཆེར་དངོས་གནས་ཡིན་ས་རེད། ངས་ཚོད་ཚོད་རྐྱང་རྐྱང་བཤད་ཡིན་པ་རེད། ངས་ཚོད་ཚོད་རྐྱང་རྐྱང་བཤད་ཡིན་པ་རེད། ཡོན་ཆབ། ཡོན་ཆབ། མཆོད་མེ། མཆོད་མེ། འཛོམས། འཛོམས། མི་མང་། མི་མང་། སླེབས། སླེབས། དབྱངས། དབྱངས། དམིགས་བསལ། དམིགས་བསལ། དངོས་གནས། དངོས་གནས། ཚོད་ཚོད། ཚོད་ཚོད། རྐྱང་རྐྱང་། རྐྱང་རྐྱང་། གཏམ་དཔེ། གཏམ་དཔེ། སྨྱོས་ན་བུ་ཆུང་ཡང་ཟ། སྨྱོས་ན་བུ་ཆུང་ཡང་ཟ། ཕུལ་ན་འཕགས་པ་ཡང་བཞེས། ཕུལ་ན་འཕགས་པ་ཡང་བཞེས། ཟེར་བའང་ཐོས་མྱོང་། ཟེར་བའང་ཐོས་མྱོང་། སློབ་ཚན་15པ། སློབ་ཚན་15པ། ཆུ་ཚོད་དང་སྐར་མ། ཆུ་ཚོད་དང་སྐར་མ། བཀྲ་ཤིས། ཝེ། ག་རེ་བྱེད་བསྡད་ཀྱི་ཡོད། ཝེ། ག་རེ་བྱེད་བསྡད་ཀྱི་ཡོད། སྨོན་ལམ། ཆུ་ཚོད་བཟོ་བཅོས་བརྒྱབ་བསྡད་ཡོད། ཆུ་ཚོད་བཟོ་བཅོས་བརྒྱབ་བསྡད་ཡོད། བཟོད་པ། བཞག་ཤོག་ཟེར་ན་ཉན་གྱི་མི་འདུག་བཞག་ཤོག་ཟེར་ན་ཉན་གྱི་མི་འདུག་བཀྲ་ཤིས། ག་རེ་བྱས་ནས་བཞག་ཤོག་ལབ་ཡིན། ག་རེ་བྱས་ནས་བཞག་ཤོག་ལབ་ཡིན། བཟོད་པ། ཆུ་ཚོད་འདི་རྙིང་པ་གོག་ཏོ་ཅིག་རེད། ཆུ་ཚོད་འདི་རྙིང་པ་གོག་ཏོ་ཅིག་རེད། སྨོན་ལམ། མ་བཟོས་རང་བཟོས་རེད་བ་ཨེ་ནི། མ་བཟོས་རང་བཟོས་རེད་བ་ཨེ་ནི། བཀྲ་ཤིས། ག་རེ་བྱས་ནས། ག་རེ་བྱས་ནས། སྨོན་ལམ། དུས་ཚོད་ལྟ་ཡག་དགོས་རེད། དུས་ཚོད་ལྟ་ཡག་དགོས་རེད། བཟོད་པ། དེ་རང་ད་ཨོ་ཙི་རེད། དེ་རང་ད་ཨོ་ཙི་རེད། ཆུ་ཚོད། ཆུ་ཚོད། བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ། བཞག་ཤོག་བཞག་ཤོག་རྙིང་པ། རྙིང་པ། གོག་ཏོ། གོག་ཏོ། མ་བཟོ་རང་བཟོ། མ་བཟོ་རང་བཟོ། ཨོ་ཙི། ཨོ་ཙི། བཀྲ་ཤིས། གསར་པ་ཉོས་ན་འགྲིག་གི་རེད་བ་ཡང་། གསར་པ་ཉོས་ན་འགྲིག་གི་རེད་བ་ཡང་། བཟོད་པ། དེ་ག་རང་ངས་ཡང་དྲན་བྱུང་། དེ་ག་རང་ངས་ཡང་དྲན་བྱུང་། སྨོན་ལམ། གསར་པ་ཉོ་ཡ་དངུལ་མེད། གསར་པ་ཉོ་ཡ་དངུལ་མེད། བཟོད་པ། ཁོ་ཡི་ལག་ཐོག་ཆུ་ཚོད་བརླག་ཤག་ཁོ་ཡི་ལག་ཐོག་ཆུ་ཚོད་བརླག་ཤག་བཀྲ་ཤིས། ག་དུས་བརླག་པ་རེད། ག་དུས་བརླག་པ་རེད། སྨོན་ལམ། དེ་རིང་བརླག་སོང་། དེ་རིང་བརླག་སོང་། བཀྲ་ཤིས། ག་འདྲས་བརླག་སོང་། ག་འདྲས་བརླག་སོང་། བཟོད་པ། ཤག་གི་ཅོག་ཙེའི་སྒང་ནས་བརླག་ཤག་ཤག་གི་ཅོག་ཙེའི་སྒང་ནས་བརླག་ཤག་སྨོན་ལམ། རྐུ་མས་ཁྱེར་ཡིན་ས་རེད། རྐུ་མས་ཁྱེར་ཡིན་ས་རེད། བཀྲ་ཤིས། དགོན་པའི་ནང་ལ་རྐུ་མ་ཡོད་རེད་པས། དགོན་པའི་ནང་ལ་རྐུ་མ་ཡོད་རེད་པས། སྨོན་ལམ། ཕལ་ཆེར་ཡོད་མ་རེད། ཕལ་ཆེར་ཡོད་མ་རེད། བཟོད་པ། ག་རེ་ཟ་མེད་ན་རྐུ་མ་ག་པར་ཤོར། ག་རེ་ཟ་མེད་ན་རྐུ་མ་ག་པར་ཤོར། གསར་པ། གསར་པ། འགྲིག་འགྲིག་དེ་ག་རང་། ད་ག་རང་། བརླག་བརླག་ཅོག་ཙེ། ཅོག་ཙེ། སྒང་། སྒང་། ཁྱེར། ཁྱེར། རྐུ་མ་ཤོར། རྐུ་མ་ཤོར། སྨོན་ལམ། མེད་ནའི་ཡོང་ཆོག་གི་རེད་བ། མེད་ནའི་ཡོང་ཆོག་གི་རེད་བ། བཟོད་པ། མེད་ན་ཡོང་ཡ་ག་པར་ཡོད་རེད་ཡ། མེད་ན་ཡོང་ཡ་ག་པར་ཡོད་རེད་ཡ། བཀྲ་ཤིས། ཨོ། འདི་དངོས་གནས་རེད་འདུག་ཨོ། འདི་དངོས་གནས་རེད་འདུག་སྨོན་ལམ། ཞོགས་ཀས་སྔ་པོ་ལངས་ཙང་དཔེ་ཉོབ་ཀྱི་འདུག་ཞོགས་ཀས་སྔ་པོ་ལངས་ཙང་དཔེ་ཉོབ་ཀྱི་འདུག་བཀྲ་ཤིས། ག་རེ་བྱས་ནས་སྔ་པོ་ལངས་ཡིན། ག་རེ་བྱས་ནས་སྔ་པོ་ལངས་ཡིན། བཟོད་པ། འདི་ང་ཚོའི་སྒྲིག་ལམ་རེད། འདི་ང་ཚོའི་སྒྲིག་ལམ་རེད། བཀྲ་ཤིས། ཞོགས་ཀས་ཆུ་ཚོད་ག་ཚོད་ལ་ལངས་དགོས་རེད། ཞོགས་ཀས་ཆུ་ཚོད་ག་ཚོད་ལ་ལངས་དགོས་རེད། བཟོད་པ། 3:50ལ་ལངས་དགོས་རེད། 3:50ལ་ལངས་དགོས་རེད། སྨོན་ལམ། བཞི་པ་ལ་ལུས་རྩལ་རྩེ་དགོས་རེད། བཞི་པ་ལ་ལུས་རྩལ་རྩེ་དགོས་རེད། བཀྲ་ཤིས། ཞོགས་ཇ་ག་དུས་གཏོང་གི་རེད། ཞོགས་ཇ་ག་དུས་གཏོང་གི་རེད། སྨོན་ལམ། ཆུ་ཚོད་6པ་ལ་གཏོང་གི་རེད། ཆུ་ཚོད་6པ་ལ་གཏོང་གི་རེད། བཟོད་པ། དེ་ཡང་ང་ཚོའི་སྒྲིག་ལམ་རེད། དེ་ཡང་ང་ཚོའི་སྒྲིག་ལམ་རེད། ཨང་། ཨང་། ཞོགས་ཀས། ཞོགས་ཀས། ལངས། ལངས། ལུས་རྩལ། ལུས་རྩལ། རྩེ། རྩེ། ཞོགས་ཇ། ཞོགས་ཇ། བཏུང་། འཐུང་། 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 བཀྲ་ཤིས། ཉིན་གུང་ཁ་ལག་གི་དུས་ཚོད། ཉིན་གུང་ཁ་ལག་གི་དུས་ཚོད། སྨོན་ལམ། ཆུ་ཚོད་11དང་ཕྱེད་ཀའི་ཏག་ཏག་ཆུ་ཚོད་11དང་ཕྱེད་ཀའི་ཏག་ཏག་བཟོད་པ། སྔ་ཕྱི་འཐེན་ཆོག་གི་མ་རེད། སྔ་ཕྱི་འཐེན་ཆོག་གི་མ་རེད། བཀྲ་ཤིས། དེ་ཡང་ཁྱོད་ཚོའི་སྒྲིག་ལམ་ཡིན་གྱི་རེད། དེ་ཡང་ཁྱོད་ཚོའི་སྒྲིག་ལམ་ཡིན་གྱི་རེད། བཟོད་པ། དེ་ཚོ་ང་ཚོའི་སྒྲིག་ཡིག་ནང་ལ་ཡོད་རེད། དེ་ཚོ་ང་ཚོའི་སྒྲིག་ཡིག་ནང་ལ་ཡོད་རེད། སྨོན་ལམ། དེ་ཡང་དམ་པོ་ཞེ་དྲག་ཡོད་རེད་ད། དེ་ཡང་དམ་པོ་ཞེ་དྲག་ཡོད་རེད་ད། བཀྲ་ཤིས། ཨ་མ་མ། ཁྱོད་ཚོ་སྒྲིག་ལམ་མང་ང་ལ། ཨ་མ་མ། ཁྱོད་ཚོ་སྒྲིག་ལམ་མང་ང་ལ། བཟོད་པ། སྒྲིག་ལམ་མེད་ན་ཚོགས་པ་གནས་ཀྱི་མ་རེད། སྒྲིག་ལམ་མེད་ན་ཚོགས་པ་གནས་ཀྱི་མ་རེད། སྨོན་ལམ། རེད་བ། སྒྲིག་ཡོད་ན་སྐྱིད་པོ་འདུག་ག། རེད་བ། སྒྲིག་ཡོད་ན་སྐྱིད་པོ་འདུག་ག། བཀྲ་ཤིས། དགོང་དག་ག་ལ། དགོང་དག་ག་ལ། སྨོན་ལམ། དུས་ཚོད་ཡོད་མ་རེད། དུས་ཚོད་ཡོད་མ་རེད། བཟོད་པ། གང་ཡིན་ཟེར་ན་གོང་ཆེན་རེད། གང་ཡིན་ཟེར་ན་གོང་ཆེན་རེད། སྔ། སྔ། ཕྱི། ཕྱི། འཐེན། འཐེན། སྒྲིག་ཡིག། སྒྲིག་ཡིག། དམ་པོ། དམ་པོ། ཚོགས་པ། ཚོགས་པ། གནས། གནས། བཀྲ་ཤིས། ད་ལྟ་ཆུ་ཚོད་ག་ཚོད་རེད། ད་ལྟ་ཆུ་ཚོད་ག་ཚོད་རེད། སྨོན་ལམ། 5 དང་སྐར་མ་5 རེད། 5 དང་སྐར་མ་5 རེད། བཟོད་པ། ག་རེ། བྲེལ་བ་ཡོད་པས། ག་རེ། བྲེལ་བ་ཡོད་པས། བཀྲ་ཤིས། 6 དང་སྐར་མ་10 ལ་ཚོགས་འདུ་ཡོད། 6 དང་སྐར་མ་10 ལ་ཚོགས་འདུ་ཡོད། སྨོན་ལམ། བྱས་ན་ད་འགྲོ་རན་འདུག། བྱས་ན་ད་འགྲོ་རན་འདུག། བཟོད་པ། ད་མགྱོགས་པོ་རྒྱུགས་རྒྱུགས། ད་མགྱོགས་པོ་རྒྱུགས་རྒྱུགས། སྨོན་ལམ། ཚོགས་འདུ་ག་རེའི་སྐོར་ལ་རེད། ཚོགས་འདུ་ག་རེའི་སྐོར་ལ་རེད། བཀྲ་ཤིས། ལོ་གཅིག་གི་ལས་བསྡོམས་ཚོགས་འདུ་རེད། ལོ་གཅིག་གི་ལས་བསྡོམས་ཚོགས་འདུ་རེད། བཟོད་པ། ཨེ་མགྱོགས་པོ་རྒྱུགས་བྱས། རྗེས་ལུས་ཐེབས་ཀྱི། ཨེ་མགྱོགས་པོ་རྒྱུགས་བྱས། རྗེས་ལུས་ཐེབས་ཀྱི། བྱས་ན། བྱས་ན། ད། ད། རན། རན། ལས་བསྡོམས། ལས་བསྡོམས། རྗེས་ལུས་ཐེབས། རྗེས་ལུས་ཐེབས། མགྱོགས་པོ། མགྱོགས་པོ། རྒྱུགས་རྒྱུགས། རྒྱུགས་རྒྱུགས། ཁ་རྒྱུན། ཁ་རྒྱུན། ཉ་མོ་ཆུ་ཡིས་འཚོ། ཉ་མོ་ཆུ་ཡིས་འཚོ། དགེ་འདུན་སྒྲིག་གིས་འཚོ། དགེ་འདུན་སྒྲིག་གིས་འཚོ། བྱས་པ་རེད། བྱས་པ་རེད། སློབ་ཚན་16 པ། སློབ་ཚན་16 པ། ཞི་མི་དང་སྟག་གི་སྒྲུང་། ཞི་མི་དང་སྟག་གི་སྒྲུང་། དང་པོ་དང་པོ། དང་པོ་དང་པོ། ཇུས། ཇུས། ཟས། ཟས། འཕྲད་པ། འཕྲད་པ། རིག། རིག། གཅིག་པ། གཅིག་པ། སོང་ཙང་། སོང་ཙང་། ཞེན་ཁོག། ཞེན་ཁོག། ཤོག། ཤོག། རྩེ། རྩེ། བྱབ། བྱབ། ཐང་། ཐང་། དང་པོ་དང་པོ་སྟག་འཚོ། དང་པོ་དང་པོ་སྟག་འཚོ། རི་དྭགས་གཟིམ་ཡས་ཀྱིས་ཇུས་ཡག་པོ་མ་ཤེས་ཙང་། རི་དྭགས་གཟིམ་ཡས་ཀྱིས་ཇུས་ཡག་པོ་མ་ཤེས་ཙང་། ཟས་མ་རག་པ་གྲོད་ཁོག་ལྟོགས་ནས་དཀའ་ངལ་འཕྲད་པ་ཞི་མིས་ཧ་གོ་བ་རེད། ཟས་མ་རག་པ་གྲོད་ཁོག་ལྟོགས་ནས་དཀའ་ངལ་འཕྲད་པ་ཞི་མིས་ཧ་གོ་བ་རེད། ཁོ་རང་ཚོ་རིགས་གཅིག་པ་སོང་ཙང་། ཁོ་རང་ཚོ་རིགས་གཅིག་པ་སོང་ཙང་། ཞེན་ཁོག་བྱས་ནས་སྟག་ལ་ཤོག། ཞེན་ཁོག་བྱས་ནས་སྟག་ལ་ཤོག། ཁ་ལག་བཙལ་དང་ངས་བསླབ་ཀྱི་ཡིན་ལབ། ཁ་ལག་བཙལ་དང་ངས་བསླབ་ཀྱི་ཡིན་ལབ། དེ་ནས་ཞི་མིས་སྟག་ལ་རི་དྭགས་ལ་འཇབ་སྟངས། དེ་ནས་ཞི་མིས་སྟག་ལ་རི་དྭགས་ལ་འཇབ་སྟངས། འཇུ་སྟངས། འགྲོ་སྟངས། འཇུ་སྟངས། འགྲོ་སྟངས། མཆོང་སྟངས་དང་བཅས་པ་བྱེད་སྟངས་མང་པོ་བསླབ། མཆོང་སྟངས་དང་བཅས་པ་བྱེད་སྟངས་མང་པོ་བསླབ། སྒུག། སྒུག། མཆོང་། མཆོང་། རྙེད། རྙེད། འོ་ཙི། འོ་ཙི། བཀའ་དྲིན། བཀའ་དྲིན། ད་ཁྱོད་རང་རི་དྭགས་ཟིན་ག་རྒྱུགས་ལབ་དུས། ད་ཁྱོད་རང་རི་དྭགས་ཟིན་ག་རྒྱུགས་ལབ་དུས། སྟག་གིས། དེ་རིང་ང་གྲོད་ཁོག་ཞེ་དྲག་ལྟོགས་བྱུང་། སྟག་གིས། དེ་རིང་ང་གྲོད་ཁོག་ཞེ་དྲག་ལྟོགས་བྱུང་། རྙེད་ལ་ཁྱོད་རང་ཟ། དེ་ནས་འགྲོ་གི་ཡིན་ལབ། རྙེད་ལ་ཁྱོད་རང་ཟ། དེ་ནས་འགྲོ་གི་ཡིན་ལབ། ཞི་མིས། འོ་ཙི། དེ་འདྲའི་ཟེར་རྒྱུ་ཡོད་མ་རེད། ཞི་མིས། འོ་ཙི། དེ་འདྲའི་ཟེར་རྒྱུ་ཡོད་མ་རེད། ང་ཁྱོད་ཀྱི་རྒན་རེད་བ། ང་ཁྱོད་ཀྱི་རྒན་རེད་བ། ངས་སློབ་སྦྱོང་ཡག་པོ་སྤྲད་པ་རེད། ངས་སློབ་སྦྱོང་ཡག་པོ་སྤྲད་པ་རེད། བཀའ་དྲིན་བརྩི་དགོས་མ་རེད་པས་ལབ་དུས། བཀའ་དྲིན་བརྩི་དགོས་མ་རེད་པས་ལབ་དུས། གྲོད་ཁོག་ལྟོགས་དཀའ་ངལ་འཕྲད་དུས། གྲོད་ཁོག་ལྟོགས་དཀའ་ངལ་འཕྲད་དུས། བཀའ་དྲིན་ཆེན་པོ་ཡིན་ནའི་བརྩི་ཐུབ་ཀྱི་མ་རེད། བཀའ་དྲིན་ཆེན་པོ་ཡིན་ནའི་བརྩི་ཐུབ་ཀྱི་མ་རེད་ལབ་ནས་ཆོམ་ཡོང་དུས། ལབ་ནས་ཆོམ་ཡོང་དུས། ཞི་མིའི་ཤིང་སྡོང་སྒང་ལ་འཛེགས་རྗེས། ཞི་མིའི་ཤིང་སྡོང་སྒང་ལ་འཛེགས་རྗེས། མགོ་གཞུག་ལོག་ནས་ལྟ་བསྡད་པ་རེད། མགོ་གཞུག་ལོག་ནས་ལྟ་བསྡད་པ་རེད། འཛེགས། འཛེགས། བསྟན། བསྟན། ཚུལ། ཚུལ། དྲིན་ལན་ལོག་འཇལ། དྲིན་ལན་ལོག་འཇལ། སྐྱག་པ་བཏང་། སྐྱག་པ་བཏང་། དེ་དུས་སྟག་གིས་ཆོམ་ནས་མ་སླེབས། དེ་དུས་སྟག་གིས་ཆོམ་ནས་མ་སླེབས། མགོ་གཞུག་ལོག་ནས་ཤིང་ལ་འཛེག་ཁ་བྱས། མགོ་གཞུག་ལོག་ནས་ཤིང་ལ་འཛེག་ཁ་བྱས། འཛེག་མ་ཐུབ་པ་རེད་ས། འཛེག་མ་ཐུབ་པ་རེད་ས། དེ་དུས་སྟག་གིས་ལྟད་མོ་ལྟ་ཤོག་ཁྱོད། དེ་དུས་སྟག་གིས་ལྟད་མོ་ལྟ་ཤོག་ཁྱོད། ངས་ཁྱོད་ཀྱི་སྐྱག་པ་མཐོང་ནས་ད་ག་ཙེ་བཞག་གི་མེད། ངས་ཁྱོད་ཀྱི་སྐྱག་པ་མཐོང་ནས་ད་ག་ཙེ་བཞག་གི་མེད། ལབ་བྱས་ཕྱིན་པ་རེད། ལབ་བྱས་ཕྱིན་པ་རེད། དེང་སང་ཞི་མིས་སྐྱག་པ་བཏང་ཚར་ནས་སྦས་ཡག་དེ་ཡི་རེད་ས། དེང་སང་ཞི་མིས་སྐྱག་པ་བཏང་ཚར་ནས་སྦས་ཡག་དེ་ཡི་རེད་ས། བྱས་ཙང་སྟག་འདི་དགེ་རྒན་བསྟེན་ཚུལ་ཡག་པོ་མེད་པ། བྱས་ཙང་སྟག་འདི་དགེ་རྒན་བསྟེན་ཚུལ་ཡག་པོ་མེད་པ། ཞི་མི་ལ་དྲིན་ལན་ལོག་འཇལ་བྱས་ཙང་། ཞི་མི་ལ་དྲིན་ལན་ལོག་འཇལ་བྱས་ཙང་། ད་ལྟའི་བར་དུ་ཤིང་ལ་འཛེག་ཡག་སྦྱང་མ་ཐུབ་པ་རེད་ས། ད་ལྟའི་བར་དུ་ཤིང་ལ་འཛེག་ཡག་སྦྱང་མ་ཐུབ་པ་རེད་ས།